ཡ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དྲ་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བསྟན་འཛིན་ལུང་རྟོགས་ཡིན། དེ་རིང་ང་དེ་ཡུན་རིང་པོ་ཞིག་ལ་ད་ཐད་གཏོང་ཅིག་ཐད་གཏོང་ཟེར་ན་བརྙན་ཐུང་ཅིག་བཟོ་དགོས་ཐུག་སོང་ར། དེ་རིང་བརྙན་ཐུང་དེ་ག་རེ་ཡིན་ཞུ་བ་ཡིན་ན། ད་ང་ཚོ་བདུན་ཕྲག་རྗེས་མ་གི་གཟའ་མིག་དམར་ལ་ཡ་གསུམ་བཅུ་དུས་དྲན་དུ་འཁེལ་གྱི་ཡོད་རེད། སོང་ཙང་ད་གསུམ་བཅུ་དུས་དྲན་ཐེངས་67པ་དེ་ཆགས་ཀྱི་འདུག་སོང་ཙང་ཨ་ནི་འཛམ་གླིང་ས་ཕྱོགས་གང་སར་ཡོད་བོད་རིགས་སྤུན་ཟླ་ཚང་མ་ད་ལྟ་དུས་ཚོད་བདུན་ཕྲག་གཅིག་ཡོད་པ་སོང་ཙང་ཨ་ནི་ལས་ཀ་དགོངས་པ་ཞུས་བྱས་སོ་སོ་གི་གསུམ་བཅུ་དུས་དྲན་ཉིན་མོ་དེ་ཨ་ནི་མཉམ་ཞུགས་བྱེད་རྒྱུ་དེ་མ་བརྗེད་པ་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད་ལ། དེ་ནས་ནད་ན་ཚ་གི་དཀའ་ངལ་ཡོད་པ་དང་ཨ་ནི་གཅིག་གི་དགུང་ལོ་མཐོ་དྲགས་པ་དེ་འདྲ་ཡིན་པ་ཡིན་ན་དམིགས་བསལ་རེད་བ། དེ་དང་ཡང་བོད་ནང་ལ་སྤུན་ཀྱག་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ཁ་རས་དང་མིག་ཤེལ་གྱོན་ག་རེ་ཡིན་ན་བྱས་ཡོད་རེད། སོང་ཙང་ཨ་ནི་ང་ཚོ་བོད་པ་ས་ཆ་ག་པར་ཡོད་པ་ཡིན་ན་ད་སྤྱིར་བཏང་གི་གསུམ་བཅུ་དུས་དྲན་ཟེར་དེ་ང་ཚོ་དགའ་བོ་བཏང་ཡས་དང་སྐྱིད་པོ་བཏང་ཡས་དུས་ཚོད་དེ་འདྲ་ཁྱད་མ་རེད། སོང་ཙང་དེ་ཡིན་དུས་གཙོ་བོ་དེ་ང་ཚོ་ད་ཅིག་སོ་སོའི་གི་བོད་མི་རང་དབང་སྒེར་ལངས་དྲན་གསོ་དང་ཨ་ནི་འདས་པའི་དཔའ་བོ་དཔའ་མོ་རྣམས་ལ་ཡང་ང་ཚོས་ཀྱི་དྲན་གསོ་བྱེད་དུས་ཚོད་ཅིག་དང་། སོ་སོ་གི་སེམས་པ་ནང་ལ་ཡང་མི་རིགས་ཀྱི་ལ་རྒྱ་ཅིག་སླར་གསོ་བྱས། མི་སོ་སོ་གི་སེམས་ནང་ལ་ཡོད་པའི་མི་རིགས་ཀྱི་ལ་རྒྱ་སླར་གསོ་བྱས། དེ་འདྲའི་གི་ད་དུས་ཚོད་ཁྱད་པར་ཅན་ཆགས་བསྡད་ཡོད་རེད། འཛམ་བུ་གླིང་རྒྱལ་ཁབ་ག་འདྲ་ཞིག་ཡིན་པ་ཡིན་ན་སོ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 ་ནང་ལོགས་ལ་ཡང་རྒྱལ་ཞེན་གྱི་ཉིན་མོ་ཞིག་ཡོད་བསྡད་པ་ཅིག་ད་ང་ཚོ་བོད་པ་ལ་ཡང་རྒྱལ་ཞེན་གྱི་ཉིན་མོ་འདྲ་བོ་འདི་ཨ་ནི་གསུམ་བཅུ་དུས་དྲན་ཆགས་ཀྱི་ཡོད་དུས་ཨ་ནི་རྣམ་པ་ཚོ་ས་ཆ་ག་པར་བཞུགས་ཡོད་པ་ཡིན་ནའི་ད་གང་ལྟར་ད་ཁ་ཤས་ལ་ཡང་གནམ་གཤིས་ཀྱི་རྐྱེན་པས་ར་མོ་ཊ་ཕར་ཚུར་འགྲོ་མ་ཐུབ་པའི་དཀའ་ངལ་དེ་འདྲ་ཡོང་སྲིད་པ་འདྲ་བོ་ཅིག་རེད། གཞན་པ་ད་སྤྱིར་བཏང་གི་ད་ལྟའི་དུས་གསུམ་བཅུ་སྤྱི་ཟླ་3པ་ནང་ལ་འཛམ་བུ་གླིང་ས་ཆ་ག་པར་ཡིན་པ་ཡིན་ནའི་ཅིག་མོ་ཊ་འགྲོ་མ་ཐུབ་པའི་གནམ་གཤིས་དེ་འདྲ་ཕལ་ཆེར་མེད་བཟོ་འདྲ་བོ་ཅིག་རེད་བ། ཨ་ནི་དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་རྣམ་པ་ཚང་མ་གིས་སོ་སོའི་ས་གནས་ལ་ཚོགས་པ་སུ་འདྲ་ཞིག་གོ་སྒྲིག་བྱེད་ཀྱི་ཡོད་པ་ཡིན་ན་དེ་ལ་ཡང་མཉམ་ཞུགས་བྱེད་རོགས་གནང་ཞེས་ཞུ་གི་ཡོད། དེ་དང་མཉམ་དུ་ལ་སྤུ་གུ་ཡོད་མཁན་ཚོ་ཡིན་པ་ཡིན་ན་ཨ་ནི་སོ་སོའི་སྤུ་གུ་དེ་གས་དེ་མཉམ་དུ་ཁྲིད་བྱས་ཨ་ནི་སྤུ་གུ་དེ་ཚོ་ལ་ཡང་གསུམ་བཅུ་དུས་དྲན་འགྲེལ་བཤད་རྒྱབ་པས་གསུམ་བཅུ་དུས་དྲན་སྲུང་བརྩི་བྱེད་དགོས་རྒྱུ་མཚན་ག་རེ་ཡིན་མིན་དགོས་པ་ག་རེ་ཡིན་མིན། འདི་གསུམ་བཅུ་དུས་དྲན་ནས་མུ་མཐུད་ནས་ཡང་ང་རང་ཚོ་བོད་རང་བཙན་མ་ཐོབ་བར་དུ་བྱེད་དགོས་ཀྱི་ཡོད་པ་འདི་ཚང་མ་གིས་གསལ་བཤད་གནང་རོགས་གནང་ཞེས་ཞུ་གི་ཡོད། དཔེ་མི་སྲིད་པའི་གལ་ཆེན་པོ་རེད། འོ་འདི་རྣམ་པ་ཚོ་ལ་དེ་རིང་འབོད་སྐུལ་གྱི་ཚུལ་དུ་ང་དེ་ཐད་གཏོང་ལ་བརྙན་ཐུང་ཐུང་ཅིག་བཟོ་བར་བཅར་ཡོད། དེ་དང་མཉམ་དུ་ལ་ཡང་དེ་རིང་བོད་པའི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ཡང་ཨ་ནི་གསལ་བསྒྲགས་འདི་འདྲ་ཅིག་འདུག་ར། ཨ་ནི་གསལ་བསྒྲགས་འདི་བོད་མིའི་སྒྲིག་འཛུགས་ཀྱི་གསལ་བསྒྲགས་རེད་འགྲོ་བྲིས་ཤག་ད་ག་རེ་དངོས་གནས་མི་ག་བྲིས་ཤག་ལབ་པ་ཡིན་ན། ཨ་ནི་ད་ད་ལོ་ལོ་འདི་ནང་ལ་ང་ཚོ་རྒྱ་ལོ་དོན་གྲུབ་ལགས་དང་མངའ་རིས་རིན་པོ་ཆེ་རྣམ་པ་གཉིས་ཀ་དགོངས་པ་རྫོགས་ཡོད་རེད། སོང་ཙང་འདི་ཚོ་ཁོང་ཚོ་རྣམ་པ་གཉིས་ཀ་ད་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་བཀའ་དྲིན་ཆེན་པོ་རེད། ད་ག་ནང་བཞིན་ད་སྒེར་ལ་བཀའ་དྲིན་ཆེན་པོ་ཡིན་མཁན་དེ་འདྲའི་མང་པོ་ཡོད་ཀྱི་རེད་བ། དེ་འདྲ་ཡིན་པ་སོང་ཙང་གསལ་བསྒྲགས་འདི་ནང་ག་རེ་བྲིས་འདུག་ཞུ་བ་ཡིན་ན་ཨ་ནི། སྨོན་ལམ་གསོལ་འདེབས་ཞེས་ཞུས་ཀྱིས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་67པའི་མཛད་སྒོ་འཚོགས་རྒྱུ་མིན་ཟེར་ཅིག་བྲིས་ཤག་ར། ཨ་ནི་འདི་གསལ་བསྒྲགས་དེ་དངོས་གནས་ཡིན་ན་རྫུན་མ་ཡིན་ན་ད་ལྟ་བར་དུ་གས་ཧ་གོ་མ་སོང་ར། ཡ་སྨོན་འདུན་ཞུས་ཀྱིས་སོང་ཙང་འདི་གསལ་བསྒྲགས་དེ་ངེད་ཀྱིས་དངོས་གནས་མིན་པའི་རེ་བ་བྱེད་ཀྱི། ག་རེ་ཟེར་ན། ང་ཚོ་གསུམ་བཅུའི་དུས་དྲན་འདི་དགའ་བོ་སྐྱིད་པོ་དང་དེ་འདྲ་གི་དུས་ཚོད་མ་རེད། དེ་འདྲའི་དུས་ཚོད་མིན་དུས་གཙོ་བོ་འདི་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་ང་ཚོ་དྲན་གསོ་བྱེད་དུས་ཚོད་ཅིག་དང་མི་རིགས་ཀྱི་རང་དབང་ལ་བསྐྱར་གསོའི་གི་དྲན་གསོ་བྱེད་དུས་ཚོད་ཅིག་རེད་མ་གཏོགས་དགའ་བོ་སྐྱིད་པོའི་དུས་ཚོད་མིན་དུས། ཨ་ནི་རིན་པོ་ཆེ་རྣམ་པ་གཉིས་དགོངས་པ་རྫོགས་པའི་གི་ཡིན་མིན་དགོངས་པ་རྫོགས་ཡོད་པ་ཡིན་ན་ཡང་གསུམ་བཅུ་དུས་དྲན་སྲུང་བརྩི་བྱེད་པ་ང་རང་ངོས་ནས་ད་དགའ་བ་འདྲ་བོ་ཞིག་མཐོང་གི་མི་འདུག་ར། དེ་འདྲ་ཡིན་དུས་འདི་གསལ་བསྒྲགས་དེ་དངོས་གནས་ནས་རྫུན་མ་ཡིན་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལ་གསལ་བཤད་བྱེད་མཁན་སུ་གང་མི་འདུག་ཨ་ནི་དངོས་གནས་རེད་ལབ་ནས་ཡང་ཅིག་གི་དཔང་རྟགས་འདྲ་བོ་དེ་ཡང་དེ་འདྲ་གང་ཡང་མི་འདུག་ར། ཨ་ནི་ཡང་རྫུན་མ་རེད་ལབ་ནས་ཡང་ཅིག་གི་རྫུན་མ་ཡིན་པ་སྒྲུབ་བྱེད་འདྲ་བོ་རིགས་པ་དེ་འདྲས་གང་ཡང་མི་འདུག་ཡིན་ན་ཡང་གསལ་བསྒྲགས་དེ་དང་གཅིག་མཚུངས་ཀྱི་ཡང་གཞིས་ཆགས་ཁག་དེ་བ་ཅིག་ལ་ཡང་དགོན་པ་གཅིག་གི་གསལ་བསྒྲགས་ཅིག་མཐོང་སོང་། དེ་ནང་ལ་དེ་འདྲ་བོ་ཅིག་བྲིས་ཤག་དེ་ཚོ་ལ་ལྟ་དུས་སྒང་ལ་ཡང་གསལ་བསྒྲགས་དེ་ངོ་མ་ཡིན་པའི་བཟོ་འདྲ་བོ་ཞིག་འདུག་ད་གང་ལྟར་མ་ལྟར་གསལ་བསྒྲགས་ངོ་མ་ཡིན་ན་རྫུན་མ་ཡིན་ན་མི་ཤེས་ར། བོད་མིའི་སྒྲིག་འཛུགས་ཀྱིས་ག་རེ་བྱེད་ཀྱི་ཡོད་ན་བོད་མིའི་སྒྲིག་འཛུགས་ཁོ་རང་ཚོ་གིས་གནང་གི་རེད། ཡིན་ན་ང་ཚོ་མི་མང་གི་ངོས་ནས་ཡང་བྱེད་སྟངས་ཅིག་ཁག་ཁག་ཡོད་དུས། རྒྱ་ཆེ་མང་ཚོགས་ངོས་ནས་དང་རྒྱ་ཆེ་མང་ཚོགས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ང་ཚོའི་ངོས་ནས་ཨ་ནི་གསུམ་བཅུ་དུས་དྲན་རྣམ་པ་ཚོ་སྲུང་བརྩི་བྱེད་རྒྱུ་དེ་མ་བརྗེད་པ་གནང་རོགས་གནང་། གསུམ་བཅུ་དུས་དྲན་སྲུང་བརྩི་བྱེད་མ་བརྗེད་པ་དང་དེ་ཉིན་མོ་རྣམ་པ་ཚོ་མཉམ་ཞུགས་བྱས་ཏེ། ཆུ་ཚོད་1་2་3་དེ་ལ་ཞེ་པོ་འགོར་གི་མ་རེད་བ། ཨ་ནི་གསུམ་བཅུ་དུས་དྲན་ཡིན་གཅིག་མིན་གཅིག་སྐད་འབོད་རྒྱག་དགོས་ཡོད་མ་རེད། སྐད་འབོད་རྒྱག་མ་སྐད་འབོད་ཅིག་བྱུང་ན་སྐད་འབོད་རྒྱག་མ་དགོས་པ་ཡིན་པ་ཡིན་ཡང་ང་ཚོ་མར་མེ་ཁྲོམ་སྐོར་འདྲ་བོ་དེ་འདྲ་ཡིན་ན་ད་ག་རེ་ཡིན་ན་ད་གང་ལྟར་ཆབ་སྲིད་ཀྱི་ལས་འགུལ་ཅིག་སྤེལ་ཆོག་གི་རེད་བ། འོ་འདི་ཞུ་ཡས་དེ་ཉིན་མོ་དེ་ང་ཚོ་མི་རིགས་ཀྱི་རང་དབང་དང་འབྲེལ་བའི་ཅིག་གཏམ་བརྗོད་འཁྲབ་པའི་དེ་འདྲ་ཡིན་ན་ཡོང་ཆོག་གི་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ས་ཆ་ག་པར་བཞུགས་ཡིན་ན་གང་ལྟར་མ་ལྟར་གསུམ་བཅུ་དུས་དྲན་འདི་ལ་མཉམ་ཞུགས་བྱེད་མ་བརྗེད་པ་གནང་རོགས་གནང་། དེ་དང་ཕྱོགས་མཚུངས་ཀྱི་ད་ལྟ་ཆ་ལ་ཡང་ཡུ་རོབ་དེ་ཧྥ་རན་སི་དང་སུད་སི་དང་དེ་བ་མང་པོ་ཅིག་ནིའུ་ཡོག་དང་དེ་བ་མང་པོ་ཅིག་ནས་ཡང་ གསུམ་བཅུ་དུས་དྲན་སྲུང་བརྩི་བྱེད་ཀྱི་གསལ་བསྒྲགས་དེ་འདྲའི་མང་པོ་ཅིག་མཐོང་ཡས་འདུག་དེ་ཚོ་རྗེས་སུ་ཡི་རང་དང་ཞུ་གི་ཡོད། ད་ལྟ་གསལ་བསྒྲགས་བཏང་མི་མགྱོགས་ཚོ་ཡིན་པ་ཡིན་ན་གསལ་བསྒྲགས་ཚོ་གང་མགྱོགས་མགྱོགས་བཏང་རོགས་གནང་། ག་ཚོད་མང་ཚོགས་ཀྱི་སེམས་པ་ནང་ལ་ཡང་དོགས་པ་རྣམ་རྟོག་ལྷག་བསྡད་པ་ཡིན་ན་དགོངས་པ་ཞུ་བའི་ཕྱི་དྲགས་ཀྱི་རེད། ད་ཕྱི་རྒྱལ་ཡོད་མཁན་མི་ཚང་མ་ལས་ཀ་བྱེད་དགོས་རེད་བ། དགོངས་པ་ཞུ་བའི་ཕྱི་དྲགས་ཀྱི་རེད། ད་ག་ནང་བཞིན་གྱི་ཡང་དེ་དང་འབྲེལ་བའི་ཐོག་ནས་ཡང་ཅིག་ལས་ཀ་གཞན་པ་དེ་འདྲ་ཡིན་ན་དུས་ཚོད་སྒྲིག་གི་དེ་མང་པོ་དཀའ་ངལ་ཡོད་དུས། རྣམ་པ་ཚོ་གིས་གསལ་བསྒྲགས་བཏང་མི་མགྱོགས་ཚོ་གང་མགྱོགས་མགྱོགས་ཀྱིས་གསལ་བསྒྲགས་བཏང་རོགས་གནང་། གསལ་བསྒྲགས་བཏང་ཟིན་པ་རྣམས་ལ་ཐུགས་རྗེ་ཆེ། ཨ་ནི་གསུམ་བཅུ་དུས་དྲན་འགྲོ་ཡས་ཀྱི་འཆར་གཞི་སྒྲིག་ཚར་རྒྱུ་ཡོད་ན་ཐུགས་རྗེ་ཆེ། འཆར་གཞི་སྒྲིག་མེད་རྒྱུ་ཡོད་པ་ཡིན་ན་ངེས་པར་དུ་འཆར་གཞི་སྒྲིག་བྱས་སོ་སོའི་སྤུ་གུ་དང་མཉམ་དུ་ལ་ཁྲིད་བྱས། འོ་དེ་ནི་གནང་རོགས་གནང་ཞུ་ཡས། དེ་ཉིན་མོ་དེ་བྱུང་ན་ངེས་པར་དུ་སོ་སོ་ད་བོད་པ་ཚང་མ་ལ་ཡ་སོ་སོ་སོ་རྒྱལ་དར་རེ་རེ་ཡོད་ཀྱི་རེད་བསམ་གྱི་འདུག་ཡ། རྒྱལ་དར་དེ་ནམ་རྒྱུན་མ་བརྗེད་པ་གནང་རོགས་གནང་ཅེས། འོ་དེ་འདྲ་ཞུ་གི་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།